བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཐོག་མར་ད་རིང་བོད་ཟླ་5་པའི་ཚེས་པ་5་ཉིན་མོ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ལུགས་སྐུའི་འཁྲུངས་ཚེས་འཁེལ་གྱི་ཡོད་པས། ངས་བོད་ཀྱི་བརྙན་འཕྲིན་དང་ལྷག་པར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས། མགོན་པོ་མཆོག་ལ་འཚམས་འདྲི་དང་སྦྲགས་སྐུ་ཁམས་གསལ་ཐང་དང་སྐུའི་གསང་གསུམ་གྱི་མཛད་འཕྲིན་རྣམས་ཡར་ངོའི་ཟླ་ལྟར་རྒྱས་པའི་སྨོན་འདུན་ཞུ་བ་དང་བཅས་ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་བ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གྲོང་ཁྱེར་གླེ་རུ་ས་གནས་མང་ཚོགས་ཀྱི་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དུས་འཁོར་དབང་ཆེན་ཐེངས་34་པའི་གོ་སྒྲིག་ཚོགས་ཆུང་ནས་དུས་དབང་གི་བྱུང་སོང་མཐའ་བསྡོམས་རྩིས་ཁྲ་གསལ་བསྒྲགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འབྲས་ལྗོངས་མངའ་སྡེའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཟུང་འབྲེལ་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་དང་སྦྲགས། མི་སྣ་མཇལ་འཕྲད་ཀྱི་བོད་དོན་ལས་འཆར་ཁག་ལ་རྒྱབ་སྐྱོར་འབོད་སྐུལ་ཞུས་འདུག་པའི་སྐོར། རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་རྒྱ་རིགས་ལུའུ་ཞའོ་པོ་ལགས་ལ་མཆིན་པའི་འབྲས་ནད་ཕོག་ནས་སྨན་ཁང་དུ་སྐྱེལ་དགོས་བྱུང་བའི་སྐོར། ད་ག་ནང་བཞིན་དཔལ་འབྱོར་བཀའ་བློན་མཆོག་ལ་འདས་པའི་ལོ་གཅིག་གི་ལས་ཡུན་སྐོར་དམིགས་བསལ་བཅར་འདྲི་ཞུས་པ་བཅས་གཟིགས་འབུལ་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་སྔ་དྲོ་རྒྱལ་ས་ལྡི་ལི་ནས་ལ་དྭགས་ཀྱི་གྲོང་ཁྱེར་གླེ་ཡི་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་ས་གནས་ཀྱི་མཁན་བླ་སྤྲུལ་རྣམ་པ་དང་རྒྱ་གར་གཞུང་གི་མི་སྣ་ཁག་ཅིག་ད་ག་ནང་བཞིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་སོགས་དང་མང་ཚོགས་སྟོང་ཚོ་མང་པོས་དགའ་དད་སྤྲོ་གསུམ་ངང་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་ད་རིང་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་མཚམས་སུ་ས་གནས་ཀྱི་གནད་ཡོད་མི་སྣ་ཚོར་ཟུར་དུ་བཀའ་སློབ་སྩལ་བའི་རྗེས་སུ་སྐུ་ངལ་གསོ་གནང་མཛད་ཡོད་པ་སོགས་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གསལ། ལགས་ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་རྒྱལ་ས་ལྡི་ལི་ནས་ཨ་ནི་ལ་དྭགས་གླེ་བ་ཀུ་ལ་རིན་པོ་ཆེ་གནམ་ཐང་ལ་འདུག་ཞབས་སོར་འཁོད་གནང་སོང་། ཨ་ནི་ཞབས་སོར་ཨ་ནི་འཁོད་རྗེས་སྐབས་དེ་དུས་ཕེབས་བསུ་ཞུ་མཁན་ལ་དྭགས་ནང་ལ་ཡོད་པའི་གི་ད་ཨ་ནི་གཙོ་བོ་དམ་པའི་ཁྲི་ཟུར་རིན་པོ་ཆེ་དབུས་པའི་གི་དེ་ནང་བཞིན་ཁྲི་འཛིན་མཁན་རིན་པོ་ཆེ། དེ་ནང་བཞིན་སྐུ་མདུན་ནི་སྟག་ཚང་ཁྲི་རལ་རིན་པོ་ཆེ་མཆོག་དེ་ནས་འབྲུག་ཐུགས་སྲས་རིན་པོ་ཆེ་མཆོག་ཨ་ནི་ལ་དྭགས་ནང་གི་སྤྱི་འཐུས་རྒྱ་གར་སྤྱི་འཐུས་ཐུབ་བསྟན་ཚེ་དབང་ལགས། དེ་ནས་ལ་དྭགས་རང་སྐྱོང་འཛིན་སྐྱོང་ཡར་རྒྱས་ཚོགས་པའི་དེད་དཔོན་སྐུ་ཞབས་བསོད་ནམས་ཟླ་བ་ལགས། དེ་ནས་ལ་དྭགས་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ། གཞོན་ནུའི་ཚོགས་གཙོ་གི་ཚོགས་གཙོ། ཨ་མ་ཚོགས་པའི་ཚོགས་གཙོ། དེ་ནས་དགེ་འདུན་པ་མང་པོ་ཞེ་པོ་ཅིག་འདུག་ས། དེ་ནང་བཞིན་གྱི་ལ་དྭགས་ཧིལ་ཀོན་སིལ་གྱི་མེམ་བར་ཡོངས་རྫོགས་བྱས། དེ་ནས་དགོན་སྡེ་ལྷག་པར་དུ་རི་རྫོང་དགོན་པའི་གི་དགེ་འདུན་པའི་གནས་ཚུལ་གྱི་རྩེད་འགྲན་ཐོག་ལ་འདུག་ས་ཕེབས་བསུ་ཞུ་བ་དང་སྦྲགས། ཨ་ནི་ལ་དྭགས་པ་མང་པོ་ཞིག་ཨ་ནི་སོ་སོ་ཆས་གོས་བསྣམས་བྱས་ཕྱག་ལ་མེ་ཏོག་བསྣམས་བྱས་སྤོས་བསྣམས་བྱས་ཨ་ནི་འདུག་སེ་བྱས་པའི་ཕེབས་བསུ་རྒྱས་པོ་ཞེ་པོ་ཅིག་འདུག་གནམ་ཐང་ལ་ཡ་ཞུས་གནང་སོང་། དེ་ནས་གནམ་ཐང་ནས་བྱས་བྱས་གླེ་གནམ་ཐང་ནས་བྱས་བྱས་ད་ཞི་བའི་ཚལ་བར་དུ་ཡ་མི་མང་སྟོང་ཚོ་མང་པོ་འདུག་སེ་ཡ་ཕེབས་བསུ་འདུག་ཨ་ནི་ཕེབས་བསུའི་སྐབས་སུ་དངོས་གནས་ད་ཅིག་གི་ན་བཟའ་དེ་ཚོ་སོ་སོའི་རིག་གཞུང་ན་བཟའ་བསྣམས་བྱས་ཕྱག་ལ་མེ་ཏོག་བསྣམས། དེ་ནང་བཞིན་གྱི་ཨ་ནི་དེ་དང་ཨ་ནི་ཁྲག་ཅིག་དང་ད་ཞི་བའི་ཚལ་བར་དུ་ཡ་འདུག་སེ་ཕེབས་བསུ་རྒྱས་པོ་ཞེ་པོ་ཅིག་འགྲོ་སོང་ཞུ་ཡ་དང་། དེ་ནས་ཕོ་བྲང་དུ་བྱེད་པར་ད་ནང་བཞིན་དང་ད་ཕོ་བྲང་ནང་ལ་གནད་ཡོད་མི་སྣ་ལ་དྭགས་ཀྱི་གནད་ཡོད་མི་སྣ་ཡོངས་རྫོགས་ལ་ཨ་ནི་སྐུ་མདུན་མཆོག་ནས་ཡ་ཨ་ནི་དུས་ཚོད་ཐུང་ཐུང་ཞིག་ལ་ཡ་བཀའ་སློབ་ནན་ཏན་དུ་གནང་སོང་ཞེས་ཀྱི་ཞུ་ཡ་ཡིན། ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་མཆོག་ཡ་ཞི་བའི་ཚལ་ཕོ་བྲང་ནང་ལ་སྐུ་ངལ་གསོ་གནང་ཞེས་ཞུ་ཡ་ཡིན། ད་རིང་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་གོ་སྒྲིག་ཚོགས་ཆུང་ནས་དུས་དབང་གི་མཐའ་བསྡོམས་རྩིས་ཁྲ་སོགས་དང་འབྲེལ་བའི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་དེའི་ཐོག་དུས་དབང་34་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཚོགས་དྲུང་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས། ཚོགས་མི་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་བཅས་དབུ་བཞུགས་གནང་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བི་ཧར་མངའ་སྡེའི་ནང་ཆགས་པའི་ནང་པའི་གནས་མཆོག་རྡོ་རྗེ་གདན་དུ། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་2་ནས་14་བར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བཀའ་དྲིན་སྩལ་ཡོད་པ་རེད། གསར་འགོད་ལྷན་ཚོགས་སུ་དུས་དབང་གོ་སྒྲིག་ཚོགས་ཆུང་ནས་དབང་ཆེན་འདིའི་ཐོག་མཐའ་བར་གསུམ་དང་། གང་ས་ཅི་ཐད་ནས་ལོ་རྒྱུས་རང་བཞིན་ལྡན་པ་དང་ཚང་མ་དགའ་སྤོབས་གནང་འོས་ལེགས་སྒྲིག་བྱུང་ཡོད་པ་ནི། གཙོ་བོ་སློབ་དཔོན་རྡོ་རྗེ་འཆང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་མཐུ་དང་། གཞུང་བསྟེན་ཆོས་སྲུང་གི་སྡོང་གྲོགས་གོ་སྒྲིག་འགན་འཁུར་བ་འགོ་ལས་ཡོངས་ཀྱི་ལྷག་བསམ་དང་འབད་བརྩོན་བཅས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཅེས་གསུངས་ཡོད་པ་རེད། ཐེངས་34པའི་དུས་འཁོར་དབང་ཆེན་གྱི་ཆེད་མཐའ་བསྡོམས་ཡོང་འབབ་དངུལ་འབོར་དངོས་སུ་བྱུང་བ་ནི། ཧིན་སྒོར་ས་ཡ་303དང་641,034དང་། མཐའ་བསྡོམས་འགྲོ་གྲོན་དངུལ་འབོར་དངོས་སུ་སོང་བ་ནི་ཧིན་སྒོར་ས་ཡ་272དང་6092599རེད་འདུག་མཐའ་བསྡོམས་བྱུང་སོང་ཁ་འཐབ་རྗེས་སུ་ལྷག་བསྡད་ཧིན་སྒོར་ས་ཡ་30དང་948,435རེད་འདུག་དུས་དབང་34པའི་དངུལ་འབོར་ལྷག་བསྡད་ཧིན་སྒོར་གཅིག་ཀྱང་མ་ལུས་པ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྔོན་རྩིས་རྩ་འཛིན་ལམ་སྟོན་ཇི་བཞིན། དཔལ་ལྡན་སྲིད་སྐྱོང་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་དང་འབྲེལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་རྩར་བགོ་འགྲེམས་ཇི་འདྲ་གནང་སྐོར་ངོ་སྤྲོད་གནང་གསལ། དང་པོ་དེ། བོད་བརྒྱུད་ནང་བསྟན་གྱི་རྟེན་གཞི། བྱེས་ཁྲོད་རིས་མེད་དགོན་སྡེ་ཁག་གི་དཔེ་ཁྲིད་དགེ་རྒན་དང་། སློབ་གཉེར་བ། སློབ་གཉེར་བ་མང་པོར་མཆིན་པའི་གཉན་ཚད་ལ་བརྟེན་ནས་དུས་མིན་རྐྱེན་འདས་ཤོར་བའི་གནས་ཚུལ་ཐོན་དང་ཐོན་བཞིན་པ་སོགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མཆིན་པའི་གཉན་ཚད་སྔོན་འགོག་དང་སྨན་བཅོས་ཚད་ལྡན་ཐུབ་སླད། འཕྲོད་བསྟེན་ལས་ཁུངས་ནས་ཛ་དྲག་ལས་གཞི་སྤེལ་རྒྱུའི་མ་དངུལ་ཆེད་ཧིན་སྒོར་ས་ཡ་10ཐམ་པ་གནང་རྒྱུ། གཉིས་པ། ནང་སྲིད་ལས་ཁུངས་ཀྱི་གཟིགས་སྐྱོང་འོག་ཡོད་པའི་རྒས་གསོ་ཁང་རྣམས་ཀྱི་ནང་ཆས་གསར་བཟོའི་འགྲོ་སོང་ཆེད་འཆར་རྩིས་ཟུར་འཇོག་ལྟར་ཧིན་སྒོར་ས་ཡ་4དང་908,000,150ཐམ་པ་གནང་རྒྱུ། ད་དེ་རྒན་གསོ་ཁང་མང་པོ་ཅིག་གི་ནང་ཆས་དེ་གས་དེ་ད་ལོ་མང་པོ་སོང་རྗེས་རྙིང་པ་ཞེ་པོ་ཅིག་ད་ཆགས་བསྡད་པའི་གི་གནས་ཚུལ་མངོན་གསལ་བྱུང་ནས། ད་ད་རེས་དེ་གས་ཚང་མ་ལོ་ཅིག་གསར་པ་གསར་རྐྱང་ཅིག་ཕུལ་ཐུབ་ན་བསམ་པ་དེ་ལ་བལྟས་བྱས་ནས་དེ་རེད་ཞུ་ཡ་ཡིན། དེ་ནས་གསུམ་པ་དེ། མ་སུ་རི་བོད་ཁྱིམ་སློབ་གྲྭའི་རོགས་ཚོགས་གཙོ་བོ་SOSནས་གློ་བུར་སློབ་ཡོན་རོགས་དངུལ་གནང་མཚམས་བཞག་པ་ལ་བརྟེན་ནས། གཞི་རིམ་སློབ་ཐོན་པ་མང་པོར་མཐོ་རིམ་སློབ་ཡོན་སྤྲོད་མིག་མེད་པའི་ཛ་དྲག་གི་དཀའ་ངལ་སེལ་སླད། ཨ་ནི་ཧིན་སྒོར་ས་ཡ་4གནང་རྒྱུ། ད་འདི་ཁ་གསལ་པོ་བྱུང་ཚར། ད་བཞི་པ་དེ། བཞུགས་སྒར་དུ་ལོ་ལྟར་ས་གནས་ཧིན་བོད་མཛའ་ཚོགས་སོགས་ས་གནས་ཡུལ་མི་ཚོགས་སྡེ་ཁག་ཅིག་ནས་ཧི་མ་ལ་ཡའི་དུས་སྟོན་ཞེས་པ་གོ་སྒྲིག་གནང་བཞིན་ཡོད་པ་དེར། བོད་མིའི་སྒྲིག་འཛུགས་ནས་ཡུལ་མིར་མཐུན་སྒྲིལ་དང་རིག་གཞུང་མཉམ་འབྲེལ་ལ་དམིགས་ཏེ། དེའི་འགྲོ་གྲོན་ཐོག་རོགས་དངུལ་གང་འཚམ་རེ་ནང་སྲིད་ལས་ཁུངས་བརྒྱུད་གནང་མུས་ཡིན་པ། དེའི་མ་དངུལ་ཆེད་ཧིན་སྒོར་ས་ཡ་2ནང་སྲིད་ལས་ཁུངས་ལ་གནང་རྒྱུ། ལྔ་པ་དེ། ལྡེ་ར་ལྡུན་ཁྱབ་ཁོངས་རཱཇ་པུར་ལ་རྟེན་གཞི་བྱས་པའི་མྱོས་རྫས་ངན་གོམས་བཅོས་ཐབས་ཁང་། ཞི་བདེ་ཁང་གསར་ཞེས་པ་དེར་བོད་རིགས་ན་གཞོན་ཁག་ཅིག་ཡོད་པ། ཁོང་ཚོའི་འཚོ་གོས་གནས་སྟངས་ཧ་ཅང་ཞན་པོ་ཡོད་གནས་དངོས་སུ་ར་སྤྲོད་བྱུང་འདུག་པས། ཁོང་ཚོར་གྱོན་ཆས་གསར་ཉོ་སོགས་གཟིགས་རྟོག་བྱེད་དགོས་ཆེད། འཕྲོད་བསྟེན་ལས་ཁུངས་བརྒྱུད་རོགས་དངུལ་ཧིན་སྒོར་350,000ཐམ་པ་ཞི་བདེ་ཁང་གསར་ལ་གནང་རྒྱུ། དྲུག་པ། རྒྱ་གར་བྱང་རྒྱུད་གཞིས་ཆགས་ཆུང་ཁག་ཅིག་ཏུ་མང་ཚོགས་ནས་བསྟན་སྲིད་སྤྱི་རིམ་ཆེད་ལོ་ལྟར་ཆག་མེད་མ་ཎི་དུང་སྒྲུབ་གསོག་སྒྲུབ་ཞུ་བཞིན་ཡོད་རུང་། དེ་ལྟར་བྱ་རྒྱུར་མཐུན་རྐྱེན་དང་འགྲོ་གྲོན་གྱི་དཀའ་ངལ་ཅི་ཆེ་ཡོད་གནས་དངོས་སུ་ར་སྤྲོད་བྱུང་འདུག་པས། མང་ཚོགས་ཁྲོད་ནས་གལ་ཆེའི་སྤྱི་རིམ་དེ་དག་མུ་མཐུད་རྒྱུན་སྐྱོང་ཐུབ་སླད། ཆོས་རིག་ལས་ཁུངས་བརྒྱུད་ཚོགས་སྡེ་དེ་དག་ལ་རོགས་དངུལ་ཧིན་སྒོར་5,903,840ཐམ་པ་བགོ་འགྲེམས་གནང་རྒྱུ་བཅས་སུ་ཐག་གཅོད་གནང་འདུག། ད་འདུག་བྱས་བྱས་ཅིག་དེའི་ནང་ནས་ནང་ཁུལ་གསལ་བཤད་ཅིག་ཞུས་པ་ཡིན་ན། འདི་གི་དྲུག་པ་འདི་ད་ཁ་སང་དངུལ་ཚང་མ་ལོག་ད་ཚང་མ་བྱས་ཡོང་དུས་མཐའ་མ་དེ་ཡང་གལ་ཅིག་ད་འདི་ག་ཙམ་ཅིག་ལྷག་ཡོང་པ་རེད། འདི་ག་ཙམ་ཅིག་ལྷག་ཡོང་དུས་ད་འདི་སྔོན་ལ་ཐག་གཅོད་གཏན་འབེབས་བྱས་ཚར་བ་དེ་ཚོའི་ནང་སྣོན་པ་བརྒྱབ་འདུག་པ་ཡིན་ན་ཡང་བརྒྱུད་རིམ་ཚང་མ་ལོག་ཅིག་འཁྲུག་འགྲོ་ངེས་རེད་བྱེད་ཀྱི་ཡོད་དུས། ད་ཁོ་རང་རང་ག་འདྲས་གནང་ག་ཟེར་ལབ་དུས་ཨ་ནི་ད་ལྟ་མ་ཎི་དུང་སྒྲུབ་ཀྱི་ མ་ཎི་དུང་སྒྲུབ་དེ་ད་ང་ཚོའི་སྤྱིའི་གི་ཞབས་རིམ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ཐོག་ལ་བགོ་འགྲེམས་གནང་ཐུབ་ན་ཡག་པོ་འདུག་ཟེར། ད་དེ་གཞུག་གཞུག་ལ་ཨང་ཏི་ཡང་ཏི་ལྷ་མགྱོགས་དེ་ད་འདུག་བཟོས་བྱས། ད་མདོར་ན་དུས་འཁོར་དབང་ཆེན་གྱི་སྔོན་རྩིས་དེ་ད་ཀླད་ཀོར་ཀླད་ཀོར་ཏག་ཏག་བཟོས་བཞག་ཡོད་ཞུ་ཡ་ཡིན། དེ་དང་ཆབས་ཅིག་དུས་དབང་གོ་སྒྲིག་ཚོགས་ཆུང་ནས་དུས་དབང་34་པ་འདིའི་བྱུང་སོང་ལྷག་སྡེ་གསུམ་གྱི་མཐའ་བསྡོམས་རྩིས་ཁྲ་ཁག་ལ། རིང་མིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་རྒྱུ་ཡིན་ཀྱང་། གལ་ཏེ་རང་རིགས་མང་ཚོགས་ཁྲོད་ནས་གོང་ཞུས་རྩིས་ཁྲ་དང་དེ་འབྲེལ་དན་རྟགས་ཡིག་ཆ་སོགས་ལ་ཞིབ་ཕྲ་གཟིགས་འདོད་ཡོད་མཁན་ཡོད་ཚེ། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་14་གོང་ཚུད་དུས་དབང་གོ་སྒྲིག་ཚོགས་ཆུང་ལ་འབྲེལ་བ་གནང་ཆོག་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། བདུན་ཕྲག་སྔ་མའི་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་རྒྱ་རིགས་ཐར་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་དུ་ས་འཐུས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ཟབ་སྦྱོང་གནང་བར་ཕེབས་ཞོར་དུ། འབྲས་ལྗོངས་མངའ་སྡེའི་འོས་བསྡུ་ལྷན་ཁང་གི་འགན་འཛིན་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་། འབྲས་ལྗོངས་ཀྱི་སྤྱི་ཁྱབ་འཛིན་སྐྱོང་འགན་འཛིན་དབང་མོ་ལགས། མངའ་སྡེའི་ས་དང་ཁྲལ་གོད་ཆག་ཉེན་སྲུང་གི་དྲུང་ཆེ་ཚེ་རྒྱལ་བཀྲ་ཤིས་ལགས་བཅས་དང་མཇལ་འཕྲད་གནང་འདུག་དེ་བཞིན་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཚང་འཛོམས་ཐོག་བཞུགས་མོལ་ཚོགས་འདུ་གནང་འདུག་པ་དང་། ད་ག་ནང་བཞིན་རུམ་བཏེག་དགོན་པ་དང་མཆོད་རྟེན་དགོན་པ། གུ་རུ་སྐུ་འབུམ་དགོན་པ། སེ་ར་བྱེས་འགྲོ་ཕན་གླིང་དགོན་པ། དགོན་བྱང་དགོན་པ་དང་། གྲོ་མོ་བཀའ་བརྒྱུད་དགོན་པ། ངོར་དགོན་པ་བཅས་སུ་གནས་མཇལ་ལ་ཡང་ཕེབས་ཡོད་པ་རེད། ཁ་སང་ཚེས་པ་27་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཟུང་འབྲེལ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་82་བཞེས་པའི་དུས་ཆེན་སྔ་སྣུར་གྱི་སྲུང་བརྩི་ཞུས་པ་དང་སྦྲགས། གཞུང་འབྲེལ་མི་སྣ་མང་དག་ཞིག་དང་མཇལ་འཕྲད་ཀྱིས་བོད་དོན་ལས་འཆར་ཁག་ལ་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་རེད། འཁྲུངས་སྐར་སྲུང་བརྩིའི་མཛད་རིམ་དེའི་ཐོག་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་སེན་སན་བྷྲེ་ནར་དང་། ཇིམ་མེག་གྷ་ཝན། ལྕམ་སྐུ་རོས་ལེ་ཊི་ནན་བཅས་དང་། གཞན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཆར་ཌི་གྷེར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མ་ཐིའོ་མེ་ཁ་ཆི། གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་བཅས་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་12་ཙམ་དང་། སྐུ་མགྲོན་བཅས་ཁྱོན་མི་གྲངས་300་བརྒལ་བ་ཕེབས་བཞུགས་གནང་འདུག་དེ་ཉིན་སྔ་དྲོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཆར་ཌི་གྷེར་གྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དྲུག་དང་མཇལ་འཕྲད་གནང་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཚོགས་ཆུང་གི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་ཧེ་རོལ་ཌི་རོ་ཇར་སི་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ནི་ཏཱ་ལོ་ཝི། སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་འཐུས་མི་ལྕམ་སྐུ་བེ་ཊི་མེག་ཀོ་ལམ་བཅས་དང་ཡང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག་སྐབས་དེར་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཚོགས་ཆུང་གི་ཚོགས་མི་རྣམ་པས་བོད་དོན་རྒྱབ་སྐྱོར་གྱི་ལས་འཆར་ཁག་རྒྱུན་མཐུད་ནས་གནས་ཐབས་སུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག་བོད་དོན་ལས་འཆར་ཁག་ལ་རྒྱབ་སྐྱོར་འབོད་སྐུལ་ཞུ་མཁན་སྐུ་ཚབ་ཚོགས་ཆུང་དེ་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཆར་ཌི་གྷེར་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མ་ཐིའུ་མེ་ཀ་ཅི། འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས། ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་བཀྲ་ཤིས་ཚེ་རིང་ལགས་བཅས་འདུག་ཨ་རིའི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ནས་ཨ་རིའི་གྲོས་ཚོགས་གོང་འོག་ནང་གི་སྤྱི་མཐུན་དང་མང་གཙོ་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་དང་ཨ་རིའི་གྲོས་ཚོགས་གོང་འོག་གི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཚོགས་ཆུང་གི་ཚོགས་མི་རྣམས་ལ། ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2018་ལོའི་སྔོན་རྩིས་གཏན་འབེབས་མ་བྱུང་བར་དུ་མུ་མཐུད་ཞུ་གཏུག་གནང་འཆར་ཡོད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པའོ་ལགས་མཆིན་པའི་འབྲས་ནད་ཕོག་ནས་རྒྱ་ནག་གཞུང་གིས་ཁོང་བཙོན་ཁང་ནས་སྨན་བཅོས་ཆེད་བཏང་ཡོད་པ་རེད་འདུག་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་གསལ་ལ། སྐུ་ཞབས་ལིའུ་ཞའོ་པའོ་ལགས་ད་ཆ་མཆིན་པའི་འབྲས་ནད་རིམ་པ་མཐའ་མར་སླེབས་ཡོད་པ་དང་། རྒྱ་ནག་གཞུང་གི་བྱ་སྤྱོད་དེར་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ལས་འགུལ་བ་མང་པོས་ངོ་རྒོལ་གནང་གི་ཡོད་པ་རེད་འདུག་སྐུ་ཞབས་ལིའུ་ཞའོ་པའོ་གིས་2008་ལོར་རྒྱ་ནག་ནང་གི་གཅིག་སྡུད་དབང་འཛིན་རིང་ལུགས་མཚམས་འཇོག་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དགོས་པའི་དགོས་འདུན་བཏོན་པར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། སྐབས་དེར་ཁོང་ལོ་61་ཡིན་པ་རེད། དེ་ནས་ལོ་གཅིག་རིང་བཀག་ཉར་དང་ཆུ་ཚོད་2་རིང་ཉན་ཞིབ་བྱས་པའི་རྗེས་སུ་མཐར། 2009་ལོར་ཁོང་ལ་ལོ་11་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ཁོང་གི་འཚེ་མེད་ཞི་བའི་འཐབ་རྩོད་ལ། ནོར་ཝེ་ནོ་བེལ་ལྷན་ཚོགས་ནས་ངོས་འཛིན་གནང་བའི་ཐོག 2010་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་དེ་ཁོང་ལ་འབུལ་ལམ་ཞུས་ཡོད་པ་རེད། སྐབས་15་པའི་བཀའ་ཤག་གི་བཀའ་བློན་རྣམ་པས་ལས་འཁུར་ཞུས་ནས་ཟླ་བ་འདིའི་ཚེས་པ་1་ཉིན་མོར་ལོ་གཅིག་ཧྲིལ་པོ་འཁོར་བ་དང་དུས་ཚིགས་དེ་དང་བསྟུན། འདི་ག་གསར་ལས་ཁང་ནས་བཀའ་བློན་རྣམ་པ་རེ་རེར་འདས་པའི་ལོ་གཅིག་ལས་ཡུན་དེ་གང་འདྲ་བྱུང་ཡོད་སྐོར་དང་། ལས་དོན་གལ་ཆེ་བ་གང་དག་སྒྲུབ་ཐུབ་ཡོད་སྐོར་སོགས་ཀྱི་དམིགས་བསལ་བཅར་འདྲི་ཞུས་པའི་ཁོངས་ནས། ད་རིང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ལ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། སྐུ་ངོ་བཀའ་བློན་མཆོག་ད་བཀའ་ཤག་སྐབས་15་པའི་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་དུ་བདམས་ཐོན་བྱུང་ནས་ད་ལོ་གཅིག་འཁོར་ཟིན་པ་རེད། འདས་པའི་ལོ་གཅིག་གི་ལས་ཡུན་འདི་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ག་འདྲས་བྱུང་ཡོད་ན། སྤྱིར་བཏང་ད་འདས་པའི་ལོ་གཅིག་ནང་ལོགས་ལ་ད་སོ་སོ་ལས་འགན་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ལས་ཀ་བྱས། དེ་ག་ནང་བཞིན་ལས་ཀ་བྱེད་པའི་སྐབས་སུ་བོད་ནང་ལོགས་ཀྱི་བོད་མི་སེམས་གཏིང་ལ་བཞག་ནས་ཨ་ནི་བསམ་བློ་བཏང་ལས་ཀ་བྱས་དང་མཉམ་དུ་ཨ་ནི་བཙན་བྱོལ་བོད་མིའི་གི་ད་བདེ་བ་སྡུག་བསྔལ་ལྟ་ཡས་ཀྱི་འགན་དེ་དུས་ཙམ་པ་ལ་ཡང་སོ་སོའི་ངོས་ནས་ལོ་གཅིག་ནང་ལོགས་ལ་གང་ཐུབ་ཅི་ཐུབ་ཧུར་ཐག་བྱས་ཡིན་བསམ་པ་གི་སྤོབས་པ་དང་གདེང་ཚོད་ཡོད་ཞུ་ཡིན་ནོ། ད་ལས་ཡུན་འདིའི་ནང་ལོགས་ལ་ཡང་ཅིག་ལས་དོན་གལ་ཆེ་བ་གང་དག་སྒྲུབ་ཐུབ་ཡོད་ན། ད་སྤྱིར་བཏང་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་གཙོ་བོ་འདི་བོད་མིའི་སྒྲིག་འཛུགས་ཀྱི་ད་བང་མཛོད་བདག་པོ་རྒྱག་མཁན་འགན་དེ་ཆགས་བསྡད་པ་རེད། དེ་ག་ནང་བཞིན་ད་ང་2016་གི་ཟླ་བ་6་པའི་ཚེས་པ་1་ལ་བཀའ་བློན་ལ་ཡ་བདམས་ཐོན་བྱུང་ནས་ཨ་ནི་དཔལ་འབྱོར་ལས་ཁུངས་འགན་འཁྱེར་དུས་ཙམ་པ་ལ་ཡ་གལ་ཆེ་ཤོས་དེ་2016་ཕྱི་ཟླ་4་པའི་ཚེས་1་ནས་17་ཕྱི་ཟླ་3་པའི་ཚེས་31་བར་དུ་བཀའ་ཤག་གོང་མ་གིས་གྲོས་ཚོགས་ལ་སྔོན་རྩིས་འཆར་འབུལ་བྱས་པ་དེ་ཨ་ནི་ཚུལ་དང་མཐུན་པ། སྔོན་རྩིས་ནང་ལ་ཐོག་མའི་བཀའ་འཁྲོལ་གང་ཡོད་པ་དེ་གས་དེ་གཞི་བཞག་ཐོག་ནས་ཁྲིམས་སྒྲིག་མཐུན་པ་འགྲོ་ཡ་དང་ལྷག་པར་དུ་ཨ་ནི་ཡང་བར་བརྒལ་བཀའ་འཁྲོལ་ཞུ་ཡ་དེ་ག་ནང་བཞིན་གྱི་བཀའ་བསྒྱུར་ཞུ་ཡ་ལ་སོགས་གཙོས་པའི་གི་འདས་པའི་ལོ་གཅིག་གི་ཨ་ནི་རྩིས་དེ་ཚང་མ་ཨ་ནི་ཁྲིམས་དང་མཐུན་པ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཞུས་ཡོད་བསམ་པའི་སྤོབས་པ་ཅིག་དང་ལྷག་པར་དུ་ཨ་ནི་ད་ལོ་ཕྱི་ཟླ་3་པའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་སྐབས་15་པའི་སྔོན་རྩིས་གྲོས་ཚོགས་ཐེངས་མ་དང་པོ་ཕུལ་བ་རེད། ང་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ངའི་གི་སྔོན་རྩིས་གཏམ་བཤད་ཐོག་མ་དེ་ཕུལ་བ་རེད། འདི་ཕུལ་བའི་སྐབས་སུ་ནི་སྔོན་རྩིས་གཏམ་བཤད་ནང་ལ་ཡོད་པ་ནང་བཞིན་ཁྱོན་ཡོངས་ནས་༸གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་བོད་དོན་བདེན་མཐའ་གསལ་ཐབས། བཙན་བྱོལ་བོད་མིའི་བདེ་བ་སྡུག་བསྔལ་ལྟ་ཡ་སྤྱི་ཡོངས་ཀྱི་ཁྱོན་ནས་ད་ང་ཚོ་2017་དང་18་ལོ་གཅིག་གི་སྔོན་རྩིས་འགྲོ་སོང་འཆར་འབུལ་ཞུས་པ་དེ་རྒྱ་གར་སྒོར་མོ་ས་ཡ་2434། ཨ་ནི་དམིགས་བསལ་རྒྱུན་གྲོན་དམིགས་བཀར་འཆར་འབུལ་ཞུས་པ་རེད། ད་འདི་ད་འཆར་འབུལ་རང་རེད། ད་འདིའི་སྒང་ལ་བར་བརྒལ་བཀའ་འཁྲོལ་སླེབས་སྲིད་ཀྱི་རེད། དེ་འདྲ་སོང་པ་ལ་ཕར་འགྲོ་གི་རེད། དེ་གང་འཆར་འབུལ་ཞུས་པ་འདི་ག་ཚང་མ་གྲོས་ཚོགས་ནས་ངོས་ལེན་བརྒྱ་ཆ་100་གནང་བྱས་བྱས་ཡག་པོ་བྱུང་བ་རེད། གཅོག་ཆ་ཁྲ་ལ་ཕྲན་བུ་བྱུང་བ་འདི་ཡང་འབྲེལ་ཡོད་ལས་ཁུངས་སོ་སོས་ཀྱི་འཆར་འབུལ་བྱས་ནས་ཆགས་པ་རེད་མ་གཏོགས་ང་ཚོ་ཐོག་མའི་གང་སྔོན་རྩིས་འཆར་འབུལ་བྱས་པ་ཆ་ཚང་ཞུ་ཐུབ་པ་འདི་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་གལ་ཆེ་ཤོས་ཅིག་ངས་བརྩི་བསྡད་ཀྱི་ཡོད་ཞུ་ཡིན། འདི་གཅིག་བྱས། གཉིས་པའི་ཐོག་ནས་ཨ་ནི་ད་ལོ་ང་ཚོས་ཀྱི་ཅིག་བལྟས་པས་ན་ད་ང་ཚོ་དངུལ་ཁང་ལྟ་བུ་བཙུགས་ཡས་ཀྱི་ལས་གཞི་འདི་དེ་སྔ་ནས་འཆར་གཞི་འགྲོ་བསྡད་ཀྱི་ཡོད་པ་དང་ད་ང་ཚོ་ཤུགས་ཆེན་པོ་བྱས་བྱས་འདི་སྒང་ལ་འགྲོ་ཡ་དང་དེ་ག་ནང་བཞིན་བོད་མི་སུད་ཚོང་སྐྱོན་མཁན་ལ་ཨ་ནི་རོགས་སྐྱོར་གྱི་ལས་གཞི་ཐོག་ནས་བོད་མི་མི་ཚང་1000་ལ་རྒྱ་གར་སྒོར་མོ་འབུམ་གཅིག་གཅིག་བྱས་ཏེ་འབུམ་1000་གཡར་ཡས་ཀྱི་ལས་གཞི་ཅིག་གི་འགྲོ་བསྡད་ཀྱི་ཡོད། འདི་ཨ་ནི་ལས་གཞི་གལ་ཆེ་གཅིག་ཡིན། དེ་ག་ནང་བཞིན་དེ་དང་མཉམ་དུ་ཨ་ནི་དངུལ་ཁང་ལྟ་བུ་དེ་བཙུགས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བུ་ལོན་དང་འབྲེལ་བའི་ལས་གཞི་ཚང་མ་མ་འོངས་པར་དངུལ་ཁང་ལྟ་བུ་འདིའི་བརྒྱུད་ནས་ཨ་ནི་ཤེས་ཡོན་གྱི་བུ་ལོན། སོ་ནམ་གྱི་བུ་ལོན། ཚོང་ལས་ཀྱི་བུ་ལོན་ཚང་མ་ཕྱོགས་གཅིག་ཏུ་བཏང་ཡས་ཀྱི་ཕུགས་རྒྱང་རིང་པོའི་གི་ལྔ་དང་50འི་འཆར་གཞི་དང་འབྲེལ་བའི་ཐོག་ནས་ལས་གཞི་ཅིག་ད་འགོ་བཙུགས་བྱས་ད་རིང་མིན་ཐོན་ཐུབ་ཡས་ཀྱི་རེ་བ་དེ་ཡིད་ཆེས་ཚང་མ་ཕྱིན་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན་དེ་དང་གལ་ཆེ་གཅིག་དེ་དེ་སྔ་དང་མ་བྱུང་བ་ཅིག་ད་ད་ལོ་སྔོན་རྩིས་འདུག་འཆར་འབུལ་ཚར་ཚར་བ་དང་བཀའ་ཤག་ངོས་ནས་དངུལ་ཕོན་ཆེན་པོ་ཐབས་ཤེས་བྱས་པའི་ཐོག་ནས་ཨ་ནི་ཆོས་རིག་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་འདི་གའི་འདི་ལ་ཡ་ཨ་ནི་མ་དངུལ་རང་དངུལ་གསོ་ཡས་གནང་ཐུབ་པ་འདི་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་གལ་ཆེ་ཅིག་བརྩི་གི་ཡོད་ཞུ་ཡིན། འདི་ཙམ་པ་ལ་ད་ང་ཚོ་གལ་ཆེ་ཤོས་འདི་ལོ་གཅིག་གི་སྔོན་རྩིས་འཆར་འབུལ་འདི་ཏག་ཏག་ཕུལ་ཐུབ་ཡས་དང་རོགས་སྐྱོར་བྱེད་ཐུབ་ཡས་ཐོག་མ་ཨ་ནི་དེ་ག་ནང་བཞིན་བཏང་ཐུབ་པའི་རྗེས་ལ་རྩིས་ཞིབ་ཀྱི་ཚད་ལྡན་བྱས་ནས་འགྲོ་ཡས་འདི་གལ་ཆེ་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་ད་ལོའི་སྔོན་རྩིས་ནང་ཆ་བཞག་ན་དེ་སྔ་དང་མེད་པའི་གི་ང་ཚོས་ཨིན་ཇིའི་སྐད་ལ་ཞུ་ན་matching fund ད་བབ་མཚུངས་ཀྱི་རོགས་དངུལ་ཞུ་ཡས་ཅིག་དེ་འདི་གི་ང་ཚོ་ལས་གཞི་ཅིག་སྤེལ་བ་རེད། འདི་བརྒྱུད་ནས་ང་ཚོ་མང་ཚོགས་ལ་ཕན་ཐོགས་ཡས་ཀྱི་ལས་གཞི་དེ་འདྲ་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན་དེ་ལས་གལ་ཆེ་གཅིག་དེ་ད་ང་ཚོ་བོད་མི་ཚང་མ་རྒྱ་གར་ལ་ཡོང་དགོས་ཡ་རྒྱུ་མཚན། དེ་ལ་འཚར་ལོངས་ཆགས། དེ་ལ་སྐྱེས་སྐྱོ་མི་རིགས་ད་མི་ཐོག་གཉིས་པ་གསུམ་པ་སླེབས་བསྡད་ཀྱི་ཡོད། དེ་གང་ལྟར་མ་ལྟར་བོད་མིའི་སྒྲིག་འཛུགས་དང་བོད་རྒྱ་ཆེ་མང་ཚོགས་བར་དུ་ལ་འབྲེལ་བ་ཡོད་ཡས་ཀྱི་ཡིག་ཆ་གཙོ་བོ་དེ་དང་བླངས་དཔྱ་དངུལ་ལག་དེབ་ཆགས་བསྡད་ཀྱི་ཡོད། དང་བླངས་དཔྱ་དངུལ་ལག་དེབ་དེའི་གི་བརྒྱུད་ནས་བོད་མི་ཚང་མ་ལ་དང་བླངས་དཔྱ་དངུལ་ལག་དེབ་བོད་མི་དངོས་དོན་ཡོད་ན་བཟོ་ཡས་འདི་ང་ཚོའི་ལས་འགན་རེད། འདི་བཟོས་པ་ཙམ་མ་ཟད་ཕུལ་བ་ཙམ་མ་ཟད་འདི་བཟོས་ཚར་བའི་རྗེས་ལ་ཨ་ནི་རང་ལོ་དྲུག་ཡན་འདབ་ཀྱི་བོད་མི་ཚང་མ་ལ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་དང་བླངས་དཔྱ་དངུལ་ཚུར་ དཔལ་འབྱོར་ལས་ཁུངས་ལ་ཕུལ་ཡས་དེ་ཨ་ནི་རང་བདེན་ཚོགས་ཆུང་དང་ཕྱི་རྒྱལ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་མི་མང་བརྒྱུད་ནས་ཚུར་ཕུལ་ཡས་དེ་ཨ་ནི་མི་མང་སོ་སོའི་གི་ཐུགས་འགན་རེད། ཡིན་པ་སོང་ཙང་འདི་ཨ་ནི་བསྡུ་ཡས་ལ་ང་ཚོས་ཤུགས་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་རྒྱ་གར་བལ་ཡུལ་འབྲུག་ཡུལ་ལ་བརྒྱ་ཆ་99་ལྷག་གིས་གནང་ནས་དཀའ་ངལ་གང་ཡང་མེད། ད་ནི་ནུབ་ཕྱོགས་ཁག་ལ་ས་ཁུལ་འགའ་ཤས་ལ་དཔེ་མི་སྲིད་ཡག་པོ་ཡོད། ས་ཁུལ་མི་འབོར་ཆེ་ས་ཁག་ཅིག་ལ་རང་བཞིན་དཀའ་ངལ་ཡོད་པ་སོང་ཙང་ཟླ་ཉིན་ད་ལོ་མཇུག་བསྡུ་བ་ལ་ང་ཆེད་མངགས་ཨ་རི་ཁུལ་ལ་ཕྱིན་བྱས་ལས་བྱེད་ཆེད་མངགས་ཁྲིད་བྱས་ཨ་རིའི་མངའ་སྡེ་12་ལ་བཅར་བྱས་ང་ཚོས་ད་བཀའ་ཤག་འདིའི་གི་དུས་ཡུན་ནང་ལོགས་ལ་ང་ཚོས་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་མི་དེབ་ལྗང་ཁུ་མར་བཀྲམ་ཚར་བ་འདི་བརྒྱ་ཆ་95་གི་དཔྱ་དངུལ་ཚུར་བསྡུ་ཐུབ་ཡ་ཅིག་འདི་བསྡུས་པ་དེ་དངུལ་ལས་གལ་ཆེ། བོད་རྒྱ་ཆེ་མི་མང་དང་བོད་མིའི་སྒྲིག་འཛུགས་བར་ལ་འབྲེལ་བ་ལྟ་བུའི་འབྲེལ་བ་བྱེད་མཁན་གྱི་ཟམ་པ་ལྟ་བུ་ལ་ཡིག་ཆ་འདི་གལ་ཆེན་པོ་ཡིན་པ། སོ་སོའི་གི་རྒྱལ་ཁབ་ལ་ཤ་ཞེན། རྒྱལ་ཁབ་ཀྱི་ལ་རྒྱ། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་འདི་མཚོན་པའི་འདིའི་གལ་གནད་དེ་གཙོ་བོ་ཟིན་པ་དང་མཉམ་དུ་ཨ་ནི་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་རྒྱབ་རྟེན་ཕྲ་ལ་ཕྲན་བུ་ཆགས་ཀྱི་ཡོད་སོང་ཙང་དེ་འདྲའི་བརྒྱུད་ནས་ང་ཚོས་དང་བླངས་དཔྱ་དངུལ་བསྡུ་ཡ་དེ་སྒང་ལ་ངས་ཤུགས་ཆེན་པོ་བྱེད་བྱས་ལྷག་པར་དུ་ནུབ་ཕྱོགས་ཁག་ལ་འགྲོ་ཡ་ཅིག་ཤུགས་རྒྱག་བསྡད་ཀྱི་ཡོད། དེ་ག་ནང་བཞིན་འདི་མ་ཡིན་པའི་གི་ད་ཨ་ནི་དཔེར་ན་ཆ་བཞག་ན་ཡང་བོད་མི་མ་ཡིན་པ་ཕྱི་རྒྱལ་མི་རིགས་ཀྱི་བོད་པའི་རྩ་ཆེ་བའི་རིག་གཞུང་སྐད་ཡིག་གོམས་གཤིས། དེ་ག་ནང་བཞིན་གྱི་དེ་དང་འབྲེལ་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་ཡོད་པ་ན་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་དང་བླངས་ཞབས་འདེགས་ཕུལ་ས་ཀྱི་ལག་དེབ་སྔོན་པོ་ཅིག་ཡོད་རེད། འདི་བརྒྱུད་ནས་དེ་སྔའི་ཡག་ཐག་ཆོད་ཡོང་གི་འདུག་སྟེ། ཕྱི་རྒྱལ་དོན་གཅོད་ཁག་རེད། ས་གནས་འགོ་འཛིན་ཁག་ལ་ནན་པོ་ཅིག་མར་ཞུས་བྱས་འདིའི་ཐོག་ནས་ཤུགས་ཆེན་པོ་ཞིག་ཡོང་དགོས། ལྷག་པར་དུ་ད་ག་ཚོད་ཉེ་ཆར་ལུ་དྷི་ཡ་ན་ཁུལ་ལ་ཆེད་མངགས་འབྲེལ་ཡོད་ལས་བྱེད་བཏང་བྱས་བྱས་ཕ་རི་ཁུལ་ནས་ཤུགས་རྒྱག་ཡས་རིང་མིན་བཏང་ཡས་བྱེད་ཀྱི་ཡོད། དེ་ག་ནང་བཞིན་ལྷོ་ཕྱོགས་ཁུལ་གཙོ་བོར་གྱུར་པའི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དགོན་སྡེ་ཁག་ལ་བོད་མི་མ་ཡིན་པ་ཧི་མ་ལ་ཡའི་མི་རིགས་ང་ཚོའི་གདན་ས་གཅིག་གི་ནང་ལོགས་ལ་སློབ་སྦྱོང་མཉམ་དུ་བྱས། ཟ་ཡ་འཐུང་ཡ་མཉམ་དུ་བྱས་བསྡད་མཁན་མི་མང་འདིའི་གི་གྲྭ་བཙུན་འདི་གའི་འདི་གི་ངོས་ནས་བོད་པའི་རྩ་ཆེ་བའི་ཆོས་དང་རིག་གཞུང་ལ་རྒྱབ་སྐྱོར་མཚོན་དོན་ལ་ཁོང་རང་ཚོའི་ངོས་ནས་ལག་དེབ་སྔོན་པོ་བརྒྱུད་ནས་ང་ཚོ་ལས་གཞི་འདི་ཤུགས་ཆེ་རུ་བཏང་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་བྱས་ཙང་ད་ང་ཚོའི་གི་ད་དཔལ་འབྱོར་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་བདག་པོ་རྒྱག་ཡས། བང་མཛོད་བདག་པོ་རྒྱག་ནང་བཞིན་འགྲོ་སོང་བཏང་ས་བཏང་ཐུབ་པ་བྱེད་ཡས། དེ་ག་ནང་བཞིན་ཨ་ནི་འདས་པའི་དུས་ལ་ང་ཚོ་བཀའ་ཤག་འཁྱུར་ཚར་བ་ཡིན་ན་ཡང་མ་དངུལ་ཐེབས་རྩ་དེ་ཕོན་ཆེན་པོ་ཆགས་ནས་བཀའ་ཤག་རྗེས་མ་ལ་མ་དངུལ་ཐེབས་རྩ་རྩིས་སྤྲད་ཡོད་པ་དེ་འདྲའི་གི་བརྒྱུད་ནས་ད་རིང་གོ་སྐབས་འདི་བརྒྱུད་ནས་བོད་མི་ཚང་མས་ཀྱི་དང་བླངས་དཔྱ་དངུལ་ལག་དེབ་དུས་ཐོག་ཕུལ་དགོས་ཡ་དང་། བོད་མི་མ་ཡིན་པའི་གི་ཕྱི་རྒྱལ་མི་རིགས་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཞལ་འདེབས་ཕུལ་ཡས། ལྷག་པར་དུ་བོད་མི་ཡིན་པ་ཞིག་ན། བོད་མི་གཞོན་སྐྱེས་དར་མ་ཚང་མ་གིས་སོ་སོའི་གི་སློབ་སྦྱོང་བྱེད་ས། ཕྱག་ལས་གནང་ས་ག་བ་ཡིན་པ་འདི་འདྲའི་ནང་ལོགས་ལ་རྒྱ་གར་ཕྱི་རྒྱལ་གྲོགས་པོ་གཅིག་བཙལ་ཐུབ་ནས་འདི་ལས་དེབ་སྔོན་པོ་གཅིག་བཟོ་ཐུབ་པ་ན་རང་བཞིན་གྱིས་དངུལ་འབོར་གལ་ཆེན་པོ་གང་ཡང་མེད། འདི་འདྲའི་ཐོག་ནས་ང་ཚོ་རྩ་དོན་ལ་ཕན་ཡས། རྒྱབ་སྐྱོར་བྱེད་མཁན་ལ་ཕན་ཡས། དེ་འདྲའི་ཐོག་ལ་ཤུགས་རྒྱག་པ་ན་དཔེ་མི་སྲིད་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་སྒྲུབ་ཡས་ལ་ཐུགས་ཕན་གསོས་ས་རེད་བསམ་དྲན་གྱི་འདུག་ལགས། ད་སྤྱི་ཡོངས་ཀྱི་ཆ་ནས་ད་ལན་གྱི་ལས་ཡུན་འདིའི་ནང་ལོགས་ལ་ཡ་ཅིག་གདོང་ལེན་བྱེད་དགོས་ཡ་དེ་འདྲས་བྱུང་ཡིན་ན། སྤྱིར་བཏང་ད་དཔལ་འབྱོར་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་དངུལ་ཐབས་ཤེས་བྱས། ཨ་ནི་དེ་ག་ནང་བཞིན་འདི་བརྒྱུད་ནས་ཨ་ནི་གཞུང་གི་སྔོན་རྩིས་ཏག་ཏག་འགན་འཁྱེར་ཐུབ་ཡས། གཞུང་གི་བང་མཛོད་བདག་པོ་རྒྱག་ཡས། དེ་ག་ནང་བཞིན་གྲོས་ཚོགས་ལ་འགན་འཁུར་ལན་འདེབས་ཞུ་དགོས་ཡས། དེ་ག་ཚང་མ་དམིགས་བསལ་གྱི་དཀའ་ངལ་ཆེ་ཡ་གང་ཡང་འཕྲད་མ་སོང་། ཡིན་པ་ཡིན་ན་ཡང་ད་དུང་ང་ཚོས་ཀྱི་ད་སུ་ཡིན་པ་ནས་འབྲེལ་ཡོད་གཞུང་གྲོན་བཏང་མཁན་སུ་ནས་འགྲོ་སོང་བཏང་བ་འདི་ག་ཚང་མ་ཐོག་མའི་སྔོན་རྩིས་བཀའ་འཁྲོལ་དང་ཏག་ཏག་བསྡད་དགོས་ཀྱི་ཡོད་པ། མ་བཏང་ན་ཨ་ནི་རྒྱུན་གྲོན་མ་ཡིན་པའི་གཞན་པ་ལ་བར་བརྒལ་བཀའ་འཁྲོལ་ཏག་ཏག་ཞུ་དགོས་ཀྱི་ཡོད་པ། ཞུས་པ་ནང་བཞིན་ཁྲིམས་དང་མཐུན་པ་བྱས་པ་ན་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། དེ་ལྟར་ང་ཚོའི་གི་སྔོན་རྩིས་འདི་གྲོས་ཚོགས་ལ་བལྟས་ཆ་བཞག་པ་ན། འཛམ་གླིང་གཞན་པ་གི་གྲོས་ཚོགས་དང་མ་འདྲ་བའི་གི་གྲོས་ཚོགས་མ་ཚུགས་སྔོན་ལ་སྔོན་རྩིས་ཀྱི་ཡིག་ཆ་ཡོངས་རྫོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་ཆུ་ཚོད་འཆར་རྩིས་ཚོགས་ཆུང་ལ་སྔ་ས་ནས་ཕུལ་ནས་ཞིབ་འཇུག་བྱེད་ཀྱི་ཡོད་པ། གྲོས་ཚོགས་ནང་ལ་ལས་ཁུངས་གོ་རིམ་ཞིག་འགྲོ་གི་ཡོད་པ། དེ་འདྲའི་ཐོག་ནས་ང་ཚོ་ལས་ཀ་ཚང་མ་ཕྱི་གསལ་ནང་གསལ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གནས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། བོད་མི་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་པའི་ཐུགས་རྗེ་བཀའ་དྲིན། ད་ལྟའི་སྐུ་ངོ་སྲིད་སྐྱོང་དབུས་པའི་བཀའ་ཤག་གི་མཉམ་འདུས་འགན་ཡོད་པའི་ཐོག་ནས་ང་ཚོ་དཀའ་ངལ་ཆེན་པོ་གང་ཡང་འཕྲད་ཀྱི་རེད་བསམ་གྱི་མི་འདུག་ཇི་ལྟར་དམིགས་བསལ་གྱི་འདས་པའི་དུས་ལ་དམིགས་བསལ་ད་ལོ་གཅིག་ནང་ལ་དཀའ་ངལ་འདི་འཕྲད་སོང་བསམ་པ་ནས་ང་ལ་དམིགས་བསལ་ཞུ་ཡ་གང་ཡང་མེད་ཞུ་ཡ་ལགས། ལགས་སོ། སྐུ་ངོ་ང་ཚོ་བཅར་འདྲི་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག tibetonline.tv དང་YouTube དང་Facebook ངོ་དེབ་ནང་Tibet TV བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་5་པའི་ཚེས་6་དང་ཕྱི་ཟླ་6་པའི་ཚེས་29་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ། འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཉིན་འདིར་ལས་དོན་སྤྱི་ལ་བཟང་བ་མ་ཚད། ལྷག་པར་དུ་རབ་ཏུ་བྱུང་བ། རབ་གནས་ཞུ་བ། དབང་བསྐུར་བ། རིག་གནས་སྦྱང་བ། སྙན་ངག་ལ་སྦྱང་བ། སྡོམ་པ་ཞུ་ཡས། ཁྲི་འདོན་གནང་བ། དོ་པ་རྒྱག་ཡས་རླུང་རྟའི་དར་ལྕོག་བཙུགས་པ་སོགས་བཀྲ་ཤིས་པའི་ལས་ཀུན་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་མཁར་གྱི་གནམ་སྒོ་འཁེལ་འདུག་ན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་ཡ་སོགས་ལ་ངན་པ་ཡིན། དེ་མ་ཟད་ཀླུ་གཏོར་དང་ཀླུ་བསང་སོགས་ལ་ཀླུ་ལ་ཆོ་ག་བྱེད་ལ་ངན་པ་ཡིན། ནད་པའི་གཟུགས་པོར་ཡང་གཤག་བཅོས་དང་གཟུགས་པོ་ནས་ཁྲག་འདོན་ཡས་རིགས་ལ་ཡང་ངན་པ་ཡིན་པས་འཛེམ་པ་གནང་དགོས།